མོན་གྷོ་རྩེད་འགྲན་རུ་ཁག་གི་དུ་སེ་ཏན་དེ་འོང་དུ་ཞུ་ཡ་རེད་ཤག་གོང་དུ་ཞུས་པ་གཞི་བཟུང་གིས་ཨ་ནི་ད་རིང་ད་ལྟ་ཞོགས་ཆུ་ཚོད་2་པའི་གི་གཡས་གཡོན་དུ་ཚོ་ལ་ཨ་ནི་ཆར་ཆུ་ཆེན་པོ་འབབ་པ་སོང་ཙང་ད་ལྟའི་གི་རྩེད་ཐང་གི་སྟེང་ལ་ཨ་ནི་ད་ལྟ་དེ་འདམ་ཕྲན་བུ་ཕྲན་བུ་འདུག་བ། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་23་པའི་གི་རྩེད་འགྲན་དེ་དངོས་སུ་དབང་དུ་ཞུས་གནང་སོང་། ཕྱོགས་གཉིས་ཆར་ལ་ཨ་ནི་ཐེངས་འདི་རྩེད་འགྲན་ཕྱོགས་གཉིས་ཆར་ལ་ཨ་ནི་ལམ་ལྷོང་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། བསྟན་འཛིན་རྣམ་རྒྱལ་ལགས། ཨོ། ཟུར་གཡུག་ཀོན་ཏྲ། ཀོན་ཏྲ། བོད་ཟས་གནང་གི་འདུག་དེ་མ་སོང་། དམིགས་ཡུལ་ས་ཁོངས་ནང་ལ་ཡ། སྒོ་སྲུང་དེ་ཡག་པོ་བྱེད་ཐུབ་མ་ཐུབ་ན། བསྟན་འཛིན་དོན་ལྡན་ལགས་སྟོད་གོས་ཨང་ལྔ་པ། དེ་ལག་པ་ལ་ཡ་ཁྱེད་ཀྱི་ཨ་ནི་ཅིག་ཕྱེད་ཀའི་ཐོག་དེ་དུས། ང་སོང་ད་དེ་ཉེན་ཁ་ཆེན་པོ་རེད། གླང་ཚང་གི་རྒྱལ་ཁ་ཞུ་ཞུ་མ་བཞག་ཨོ། འཇུས་གནང་སོང་། དེ། སྤོན་ཊ་ཆོལ་གསུམ་རུ་ཁག་ལ་ཡ་གོལ་གཅིག་དང་། མོན་གྷོ་རྩེད་འགྲན་རུ་ཁག་ལ་གོལ་ད་ལྟ། སློབ་སྟོན་པ་ཟེར་བ་རྒན་ལྷག་པ་ལགས་རེད་ཤག་སྤོན་ཊ་སློབ་སྟོན་པ་ངག་དབང་དཔལ་འབྱོར་ལགས་རེད་ཤག་བསྟན་འཛིན་བསམ་གྲུབ་ལགས། མོན་གྷོ་རྩེད་འགྲན་རུ་ཁག་གི་མགོ་ར་དང་ཨ་ནི་ཁོ་རང་མོན་གྷོ་རྩེད་འགྲན་རུ་ཁག་འདི་གི་ཨ་ནི་རུ་དཔོན་ཡང་ཆགས་འགྲོ་གི་འདུག་རྡོག་རྡེག་ཞེ་དྲག་འོས་ཤིག་གནང་སོང་། སྤོན་ཊ་ཆོལ་གསུམ་རུ་ཁག་ཨོ་རྩེད་དཔོན་པོ་ཤུགས་རྐྱེན་གནང་སོང་། སྤོན་ཊ་ཆོལ་གསུམ་རུ་ཁག་ལ་རང་མོས་རྡོག་རྡེག་ རྡོག་རྡེག་ཨོ་ཞེ་དྲག་པོ་བཀའ་གནང་སོང་། རྒྱབ་གཞུང་ཞེ་དྲག་པོ་བཀའ་གནང་སོང་། ཨོ། སྤོན་ཊ་ཆོལ་གསུམ་རུ་ཁག་ཉེན་ཁ་ཆེ་བོ། ཉེན་ཁ་ཆེ་བོ། ཉེན་ཁ་ཆེ་བོ། ཨོ། སྤོན་ཊ་ཆོལ་གསུམ། ཨོ། མོན་གྷོ་རྩེད་འགྲན་རུ་ཁག་གི་ཞེ་དྲག་པོ་སྒོ་ར་གི་ཞེ་དྲག་པོ་བཀའ་གནང་སོང་། རྒྱབ་སྲུང་བ་ཡང་དཔེ་ཡག་པོ་མི་སྲིད་ཀྱི་ཡག་པོ་བཀའ་གནང་སོང་། བཀའ་གནང་སོང་། སྒོ་ར་དང་རྒྱབ་སྲུང་བ་མཉམ་རུབ་ཀྱི་ཐོག་ནས། སྐྱབས་དོན་རེད། ངག་དབང་ཆོས་ལོ་ལགས་ཀྱིས་ཞེ་དྲག་ཡག་པོ་བཀའ་གནང་སོང་། གལ་སྲིད་ངག་དབང་ཆོས་ལོ་ལགས་ས་ཁུལ་འདི་ལ་མེད་པ་འདྲ་ཅིག་ཡིན་སྲིད་ན་ད་ལྟའི་གི་ཨ་ནི་མོན་གྷོ་རྩེད་འགྲན་རུ་ཁག་ལ་ཕལ་ཆེར་དཀའ་ངལ་འཕྲད་ཡོད། སྐྱབས་དོན། རྒྱབ་སྲུང་བ་རྡོག་རྡེག་དེ་འདྲ་ཞིག་བཞིན་པར་བྱ། ཉེན་ཁ་ཆེ་བོ། ཉེན་ཁ་ཆེ་བོ། ཨོ། ཉེན་ཁ་ཆེ་བོ་ཞིག་ལ་སླེབས་སོང་། ཨོ། ཅུང་ཟད་མ་གཏོགས་རང་མགོ་ལུས་སོང་། ཉེན་ཁ་ཇི་སྲིད་སླེབས་སོང་། སྤོན་ཊ་ཆོལ་གསུམ་རུ་ཁག་གི་སྟོད་ཁ་ཨང་དང་དུ་པ་བསྟན་འཛིན་རྣམ་རྒྱལ་ལགས། བསྟན་འཛིན་རྣམ་རྒྱལ་ལགས་ཀྱིས། ཨོ། ཞེ་དྲག་ཏག་ཏག་ཞུ་ཐུབ་མ་སོང་། སྤོན་ཊ་ཆོལ་གསུམ་རུ་ཁག་བདུན་ཕྲག་གཅིག་བཞིན་པར་བྱ། བསོད་ནམས་དོན་གྲུབ་ལགས། ཨོ། བསོད་ནམས་དོན་གྲུབ་ལགས། ཨོ། བསོད་ནམས་དོན་གྲུབ་ལགས་དང་བསྟན་འཛིན་རྣམ་རྒྱལ་ལགས་གཉིས་མཉམ་རུབ་ཀྱི་ཐོག་ནས། རྩེད་འགྲན་འགོ་བཙུགས་ནས་དུས་ཡུན་སྐར་མ་40་དང་སྐར་ཆ་49་གི་ནང་ལོགས་ལ་ཨ་ནི་སྒོར་དེ་བླུགས་ནས་ད་ལྟའི་གི་ཆ་ལ་ཨ་ནི་མོན་གྷོ་རྩེད་འགྲན་རུ་ཁག་འདི་སྒོར་གྲངས་1་དང་སྤོན་ཊ་ཆོལ་གསུམ་རུ་ཁག་འདི་ཨ་ནི་སྒོར་གྲངས་1་གི་བར་ལ་འདུག་སེ་རྩེད་འགྲན་འགྲོ་བཞིན་པ་རེད། སྐྱབས་དོན། ཚེ་རིང་རྡོ་རྗེ་ལགས་ཀྱིས་འདུག་སེ་ཞེ་དྲག་ཡག་པོ་པར་སྤྲད་གནང་སོང་། ནང་འདྲེན་གནང་སོང་། བསོད་ནམས་དོན་གྲུབ་ལགས། བསྟན་འཛིན་ཉི་མ་ལགས་ཀྱིས་བཀག་ཨ་ནི་འདི་ནས་བསོད་ནམས་དོན་གྲུབ་ལགས་ཀྱིས་རྡོག་རྡེག་ཞུས་ཟིན་ནས་ཨ་ནི་སྤོ་ལོ་དེ་མོན་གྷོ་རྩེད་འགྲན་རུ་ཁག་གི་ཨ་ནི་སྒོའི་ནང་ལ་བླུགས་གནང་སོང་། ད་ལྟ་ཨ་ནི་སྐར་མ་43་བར་དུ་འགྲོ་བཞིན་པ་རེད། ད་ག་ནང་བཞིན་གྱི་ཨ་ནི་དུས་ཚོད་འཕར་མ་སྐར་མ་3་བཅས་བསྡོམས་པའི་གི་ཨ་ནི་དེ་འདྲ་འདུག་དུས་ཚོད་དེ་འདི་འདྲ་རེད་ཤག་ དུས་ཆེན་གཉིས་པའི་གི་རྩེད་འགྲན་དེ་དུས་འགོ་བཙུགས་གནང་སོང་། སྤོན་ཊ་ཆུ་གསུམ་རུ་ཁག་ནང་གྲོལ། གོང་དུ་ཞུས་པ་གཞིར་བཟུང་གིས་ཨ་ནི་ད་ལྟ་རྩེད་མོ་འདིའི་གི་ཨ་ནི་དུས་ཡུན་འདི་སྐར་མ་40། དུས་བཅད་དང་པོ་ལ་སྐར་མ་40་དང་ཨ་ནི་དུས་བཅད་གཉིས་པ་ལ་སྐར་མ་40། ཨ་ནི་རྣམ་པ་ཚོ་གིས་ད་ལྟ་གོང་དུ་ཞུས་པ་གཞིར་བཟུང་གིས་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་བུམ་པའི་ཨ་ནི་རྩེད་འགྲན་ཐེངས་30་པ་དེ་ལ་ཨ་ནི་རྩེད་འགྲན་རུ་ཁག་16་གི་བར་ལ་ཨ་ནི་རྩེད་ཐེངས་31་འདུག་སེ་བསྡུར་དགོས་པའི་ནང་ལོགས་ནས་རིམ་བསྡུར་རྩེད་འགྲན་གྱི་ནང་ལོགས་ལ་ཨ་ནི་ཁག་མི་འདྲ་བ་24་འདུག་སེ། ཚེས་1་ནས་ཚེས་7་བར་དུ་ལ་དུ་རྩེད་འགྲན་ཞུ་དགོས་རེད། ད་ག་ནང་བཞིན་ཆེས་མཐའ་མའི་གི་རྩེད་འགྲན་འདི་ལ་ཨ་ནི་རྩེད་འགྲན་ཁག་མི་འདྲ་བ་བཞི་དེ་ཚེས་8་ནས་ཚེས་9་བར་ལ་ཞུ་གི་རེད། ཨ་ནི་ཆེས་མཐའ་མའི་རྩེད་འགྲན་འདི་ལ་གཉིས་ཡོད་པ་དེ་ཚེས་10་ཉིན་མོ་དེ་ཞུ། ཨ་ནི་ཚེས་11་ཉིན་མོ་དེ་ཨ་ནི་མཐའ་མའི་གི་རྩེད་འགྲན་འདི་རེད། ཨ་ནི་སང་ཉིན་ཕྱག་ཚོད་9་པའི་གི་ཐོག་ལ་ཨ་ནི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་30་པའི་གི་ཨ་ནི་ཉིན་གཉིས་པའི་གི་རྩེད་འགྲན་དང་པོ་དེ་ཕྱག་ཚོད་9་པའི་གི་ཐོག་ལ་བཞུགས་སྒར་རྩེད་འགྲན་རུ་ཁག་དང་པོ་ཏ་ལ་རྩེད་འགྲན་རུ་ཁག་གི་བར་ལ་འདུག་སེ། མཚམས་འདི་ནས་ཨ་ནི་འདི་རྩེད་དཔང་པའི་གི་མཐའ་མའི་གི་ཨ་ནི་ཤུད་དེ་རྒྱབ་པ་སོང་ཙང་ཨ་ནི་ག་རེ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་བུམ་པའི་གི་ཉིན་དང་པོའི་གི་ཨ་ནི་རྩེད་འགྲན་དེ་འདུག་སེ། ལོས་ལོས། རྩེ་ཕུད་རྩེད་འགྲན་པའི་གི་ཨ་ནི་ག་རེ་བྱ་དགའ་དེ་རེད་ཤག།